ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ལོ། སྐུ་ཁམས་བཟང་། ཡ་ཁོང་ཕལ་ཆེར་དངོས་གནས་དྲང་གནས་དེ་ཤ་ཚ་མོ་ད་ལེ། ཐད་ཀར་སྐུ་ཁམས་བཟང་ཟེར། རྒན་ཕ་ཡུལ་ག་ནས་ཡིན། ང་ལྷ་ས་ནས་ཡིན། ཡིན་ནའི་ང་ཕྱི་རྒྱལ་སློབ་གྲྭར་འགྲོ་གི་ཡོད། ཨོ་རྒྱ་ཡིན་ས་རེད། ཕྱི་རྒྱལ་སློབ་གྲྭ་ཡིན་ས་ད། དེ་ཡག་པོ་ལབ་ཤེས་ད་ལེ། ཁོང་གི་ག་ལེ་ག་ལེ། དེ་ཕལ་ཆེར་འདི་ནང་ལོགས་བསྡད་བསྡད་མཁན་ཡིན་ན་གཤིས་ཀ་འདི་འདྲ་ཕལ་ཆེར་ཉུང་ཉུང་རེད། ཚུར་དེ་འདྲ་ཅིག་སྐུ་ཁམས་བཟང་ཟེར་ཡག་པོ་ཅིག་ལབ་སོང་། དངོས་གནས་དྲང་གནས། རྒན་དེ་ནས་ཁྲིན་ཏུའུ་ལ་སྐྱེས་ཡིན། དེར་བོད་རིགས་མང་པོ་བྱས་སྐྱིད་པོ་ཞིག་འདུག་བསམ་གྱི་ཡོད། བྱས་ཙང་སླེབས་པས། དེ་དེ་ནས་རྟག་པར་འདུག་ཡོད་ར། ད་རེས་གུང་སེང་སླེབས་ཡིན། སློབ་གྲྭའི་གུང་སེང་ལ། ཨོ་གུང་སེང་དེ་སློབ་གྲྭའི་དེ་དགོངས་པ་གནང་ཚར་མར་ལོག་འགྲོ་གི་ར། ཕྱི་རྒྱལ་འགྲོ་གི་ར། རེད་ལགས། ལགས་སོ་ལགས་སོ། དེ་ནས་རྒན་ལགས་འདི་མདའ་དབྱུག་རྒྱག་གོ། ཁྱེད་ཆོས་དབྱིངས་ཡོད། ཡོད་ལ། ཡིན་ནའི་ད་གཡུག་ཤོག་ལོ། གཡུག་ཤོག་ཨེ། གསང་བ་ཡེ་ཤེས་ཟེར་གི་རེད། གསང་བ་ཡེ་ཤེས་ཟེར་རེད། ལགས་འོང་། ཡོ། ཁོང་དེ་ཁྱེད་དེ་ཕྱི་རྒྱལ་སློབ་ཆེན་རེད་བ་ལ། རེད་ལགས། ལགས་སོ་ལགས་སོ། དེ་ནས་རྒན་ལགས་འདི་མདའ་དབྱུག་བཞག་དགོས་ན་འདི་ན་ཆོས་དབྱིངས་དེ་བཞག་དགོས་ན་ཅིག་བཞག་ཡོང་། ཁོང་མ། དངོས་གནས་ང་ངོ་ཚ་རེད་ལོ། ངོ་ཚ་གི། ཁྱེད་ངོ་ཚ་གི་མི་འདུག་དེ། ཚེ་དབང་ལགས་ཡ། དེ་རྒན་ཁོང་འདི་ན་གླུ་ཅིག་བླངས་ན་འགྲིག་གི་ར། ཁྱེད་སྐད་སྙན་པོ་འདུག་བ། དེ་གཞས་ཡག་པོ་ཅིག་བཏང་ན་ནི་ཡག་པོ་ཡོད་ར། རེ་བ་ཆེན་པོ་ཡོད། ཁོང་རྣམ་པ་ཚང་མས། ཨོ་ཡོ་ཟེར། ཁོང་རྣམ་པ་ཚང་མ་ཡ་ཐལ་མོ་ལངས་དང་རེ་བ་ཡོད་ན། ཨོ་ལེ། ངས་ཆེན་པོའི་ལག་རྟགས་མེད་ཀྱང་ཆུང་བའི་ཡིད་ཆེན་པོ་ཡོད། མགོ་ནས་བཏང་ན་འགྲིག་ར། ལ། གྲོགས་མོ་ཟེར་ག་ལེ་བཏང་གི་ར། གཅིག་གཉིས་གསུམ། གྲོགས་མོ་རིན་ཆེན་སྒང་ལ་ཕེབས་མཁན་མི་ཞིག་འདུག་པས། ངས་ཆེན་པོའི་ལག་རྟགས་ཡོད་མི་འདུག་ཀྱང་། ཡག་ང་གཞས་རང་ཤེས་ཀྱི་མེད་ལ། གཏམ་དཔེ་རང་གཞས་ཡག་པོ། ཤེས་ཀྱི་ཡོད་ལ། གཏམ་དཔེ་ལ། ལགས་སེ་ལ། ཨོ་ལགས་སོ་ལགས་སོ། ང་ལྟ་མྱོང་ཡོད། ལ། ང་ལྟ་མྱོང་ཡོད། ཡོད་ལ། ཡོད། ལ། དེ་ངས་དེ་མདའ་དབྱུག་འདི་ཁ་བཞག་མི་དགོས་ལ། དགོངས་པ་ལ། ལགས་སོ་ལགས་སོ། ཁོང་རྣམ་པ་ཚོ་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ཁྱེད་ཁོ་རང་གི་མདའ་དབྱུག་དེ་ག་རེ་རེད་ཅེས་ཟེར། ལགས་སོ་ལགས་སོ། དེ་རྒྱལ་བ་ཅན་ཅན་ཟེར་གི་འདུག་རྒྱལ་བ་ཅི་ཟེར་ཁྱེད། ད་ཐག་གི་མི་འདུག་ད་ཐག་གི་མི་འདུག་རྒྱལ་ཇ་ཚ་པོ་འདུག་ཟེར་གོ་ལ། ཨ་ལ། རྒྱལ་ཇ་ཚ་པོ་འདུག་ཟེར་གོ་ལ། ལགས་སོ་ལགས་སོ། རྩེད་མོ་ལབ་གི་ཡོང་། ཨོ་རེད། དེ་རྒན་ཁོང་སྐད་སྙན་པོ་འདུག་བ། སྐད་སྙན་པོ་འདུག་སྐད་སྙན་པོ་འདུག་ཁྱེད་རྣམ་པ་སྙན་གི་འདུག་ད་ཁོང་སྙན་གི་འདུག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 ་ཟེར། ཨིན་ཇི་སྐད་ངས་ཤེས་གི་ཡོད། ཨ་ལ། ཨིན་ཇི་སྐད་ངས་ཤེས་གི་ཡོད། ཨིན་ཇི་སྐད། ལགས་འོང་ལ། ཨིན་ཇི་སྐད་ད་ང་ཚོ་གོ་ཆོད་མི་འདུག་དེ་རིང་། ཨ་ཡ་ཡ། སང་ཉིན་ཀྱང་གོ་ཆོད་ར། རྗེས་མ་ང་ཚོ་མཉམ་དུ་སློབ་སྦྱོང་བཟོ་ཆོག་ར། དེ་རིང་ཁ་སང་རང་སྐད་དེ་ཡག་པོ་ཅིག་སྦྱངས། དེ་ནས་ཨིན་ཇི་སྐད་སྦྱངས་ན་ཡག་པོ་ཡོད་ར། རེད་ལ་རེད་ལ། དེ་ང་ཚོ་གི་རང་སྐད་ཡག་པོ་ཤེས་མི་འདུག་རེད་ལ། བོད་སྐད་ཡག་པོ་སྦྱངས་གལ་ཆེན་པོ་རེད་ལ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཁོང་སྐད་དངོས་གནས་ཡག་པོ་འདུག་བ། འདུག་འདུག་ཁྱེད་རྣམ་པ་ཚོ་རེ་བ་ག་ཚོད་ཡོད། རེ་བ་ཆེན་པོ་ཡོད། རེ་བ་ཆེན་པོ་ཡོད་ཟེར། ཁོང་རྣམ་པ་ཚོ་དེ་དང་པོ་ཁོང་གི་དེ་གླུ་ཅིག་བླངས་ཟེར་ནས་རེ་བ་རྒྱག་གི་འདུག་གཏམ་དཔེ་ག་ལེ་ག་ལེ་ལབ་ཡོང་གི་ར། སྤྱིར་བཏང་ཁོང་གི་ངའི་དེ་གཏམ་དཔེ་ཟེར་ནས་ད་དཔེ་མི་སྲིད་པ་ཡག་པོ་རེད་བ། ཡ་དང་པོ་རྒན་ལགས་གཏམ་དཔེ་ཅིག་བཤད་རོགས་གནང་ཟེར། ཨ་ནི། ཁ་བཤད་ཆུ་ཡི་ལྦུ་བ། ལག་ལེན་གསེར་གྱི་ཐིགས་པ། དེ་ནང་དོན་འདྲ་པོ་ཅིག་འགྲེལ་བཤད་བྱས་ན། ཁ་ནས་འབོ་ཤོག་མང་པོ་བཤད་ནས་སོ་སོས་བྱེད་དགོས་མ་བྱས་ན་ཡོང་གི་མ་རེད་ལ། ཨོ། དཔེར་ན་རྒན་ཁོང་ལྟ་བུ་ར། ཨོ་ལེ། དེ་ནས་ད་དུང་གཏམ་དཔེ་ཤེས་ཀྱི་རེད་བ། གཏམ་དཔེ་མང་པོ་ཤེས་ཀྱི་རེད་བ་ལ། རེད་ལ། ལགས་སོ་ལགས་སོ། མིའི་རི་མོ་ནང་ལ་ཡོད། སྟག་རི་མོ་ཕྱི་ལ་ཡོད། ལགས་སོ་ལགས་སོ། དེ་གཏམ་དཔེ་དེ་ཚོ་ག་ནས་སློབ་པ་ཡིན། ང་ཚོའི་བོད་ཀྱི་དེབ་ནང་ལ་ཡོད་རེད་ལ། ཨོ། ཨ་ནི་ད་ལྟ་ནམ་རྒྱུན་ང་ཚོའི་ནང་ལ་གཏམ་དཔེ་དེ་ཚོ་བེད་སྤྱོད་གཏོང་གི་རེད་ལ། ཨོ། ནང་མི་ནང་ལ་དེ་བེད་སྤྱོད་གཏོང་གི་རེད་བ། ལགས་འོང་། ཁྱེད་རང་ཚོ་ཁྱིམ་ག་ནས་ཡོད་རེད། ད་དེ་ཚོ་དེ་སྒེར་དོན་རེད་ལ། ཨོ། དེ་ཚོ་ཚང་མ་དེ་སྒེར་དོན་རེད་བ། ལགས་འོང་ལ། དེ་དངོས་གནས་དེ་རེད། ཡ་དེ་ནས་རྒན་ལགས་མུ་མཐུད་ནས་གཏམ་དཔེ་ཡ་ཁ་ཤས་ཅིག་གསུངས་གནང་དང་། ཨ་ནི་ཡག་པོ་འདུག་བ། ལགས་སོ། ཨ་ལ། ལགས་སོ། ཁྱེད་རང་རྒན་ལགས་རེད་ལ། མ་རེད། ང་རྒན་ཟེར་ནི་མ་རེད། རྒན་རྒས་པ་ལགས། རྒན་ཟེར་རྒས་པ་ཨེ། ཁྱེད་རང་མཚན་ག་རེ་རེད་ལ། རྩེད་མོ་ལབ་མཁན། ང་མིང་ལ་གཞས་པ་ཟེར་གི་རེད། གཞས་པ་ལགས། ལགས་སོ། ཨ་ནི། ཨ་ནི་དེ་གཏམ་དཔེ་ཡག་པོ་ཅིག་ཤེས་དང་། ཁོང་རྣམ་པ་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་བོད་རིགས་སྤུན་ཟླ་4000་ཡས་མས་ཅིག་གསན་གཟིགས་གནང་ཤག་ང་ཚོ་ཐད་གཏོང་ནང་ལོགས་ནས། 4000། ཨོ། ཨོ་ལགས་སོ་ལགས་སོ། ཁོང་རྣམ་པ་ཚོ་ཡིན་ན་ཡང་ཅིག་ཆེས་ཧ་ལས་པ་གི་ཅིག་ག་རེ་རེད། དོ་སྣང་ཆེན་པོ་བྱས་ཏེ་ཡོད་རེད་བ། ལགས་སོ། དེ་འདི་ང་ཚོ་ཡང་ཅིག་དེ་རིང་འདི་ན་མཉམ་འཛོམས་སོང་ཅིག་མཉམ་དུ་སློབ་སྦྱོང་བཟོ་ཡ་དེ་ཡང་གོ་སྐབས་བཟང་པོ་ཅིག་རེད། དངོས་གནས་དྲང་གནས། ཅིག་ཡང་རྟག་པར་འདྲ་གི་མ་རེད་བ། དེ་རིང་ཡིན་ན་ཡང་དུས་ཚོད་དམིགས་བསལ་བ་ཅིག་རེད། དེ་དང་བསྟུན་ནས་རྒན་ལགས་ཀྱིས་ཨ་ནི་ཁོང་རྣམ་པ་ཚོ་ལ་གཏམ་དཔེ་ཡག་པོ་ཅིག་བཤད་རོགས་གནང་། དེ་ཁོང་རྣམ་པ་སེམས་དགའ་འགྲོ་ར། ང་ཚོ་ཕྱི་ལོགས་ལ་ཡོད་མཁན་ཚོས་ཡང་འདི་འདྲ་ཡག་པོ་ཤེས་ཀྱི་འདུག་ཟེར། ང་ཚོ་བོད་ནང་ལ་ཡོད་མཁན་ཚོས་མི་ཤེས། དེ་དངོས་གནས་དྲང་གནས་རང་གིས་རང་ལ་དེ་འདྲ་གི་ག་རེ་རེད། ད་ཅིག་བརྗོད་པ་གཅིག་དགོས་ཡ་འདྲ་ཁ་ཤས་གསུང་གི་རེད་བ། དངོས་གནས་དེ་ཚང་མ་ལ་སློབ་སྦྱོང་ཡག་པོ་རག་གི་རེད་བ། རེད་ལ་རེད་ལ། ལགས་སོ། ཨོ་ལ་ཨ་ནི་དེ་ནས་ཨ་ལ། ཐུགས་རྗེ་གནང་། ཨོ་ལ་དེ་ནས་ཁྱེད་རང་ཚོས་དེ་གཏམ་དཔེ་ཁ་ཤས་ཅིག་བཤད་ན་ཡག་པོ་ཡོད་ར། ད་གཏམ་དཔེ་མང་པོ་ཤེས་ཀྱི་ཡོད་ར། ཨེ་ཤེས་ད། ད་ཨོ་ལ། གཏམ་དཔེ་ད་མང་པོ་བཤད་མི་དགོས། ད་ཁ་ཤས་ཅིག་མ་གཏོགས་བཤད་དགོས་མ་རེད། གཏམ་དཔེ་ཁ་ཤས་ཅིག་བཤད་ད། རྒན་ཁོང་ཨོ་མདའ་དབྱངས་དེ་ཅིག་བཞག་རོགས་ཟེར། མ་ཅི། གཡུག་ཤོག་གཡུག་ཤོག་ད། གཡུག་ཤོག་ཅི་སྐྱོན་མ་རེད། གཡུག་ཤོག་ད་ང་དྲན་པ་གསོ་མི་འདུག་ང་ཧོན་རེར་ཐོག་མི་མང་པོ་ཞིག་ནང་འདུག་ཨོ་མི་མང་པོ་ཞིག་ནང་འདུག་ཁོང་དེ། ལོ་18་ཡིན་ལོ། ལོ་18། དེ་འདྲའི་མང་པོ་ནང་ཐོན་མྱོང་མེད་ལ། ཨོ་ལགས་སོ་ལགས་སོ། མང་པོ་ནང་ཐོན་མྱོང་མེད་ཟེར། དེ་རིང་འདི་ན་ཐོན་དགོས་རྒྱུ་མཚན་ཅི་ཡིན་ཅེས་གསུང་རོགས་གནང་། དེར་བོད་རིགས་མང་པོ་འདུག་ཨ་ནི། ཅིག་ཐོན་དགོས་བསམ་སོང་། ཁྱེད་རང་གིས་ལམ་སང་ང་སྐད་ཆ་དྲིས། ཨ་ནི་གོ་སྐབས་དེ་སྟེམ་རྩིས་བྱས་ན་ཡག་པོ་འདུག་བསམ་སོང་། དངོས་གནས་དྲང་གནས་དཔེ་ཡག་པོ་རེད། སྤྱིར་བཏང་གོ་སྐབས་ཟེར་ནས་ང་དེ་ཆེན་པོ་ཅིག་མ་རེད་དེ། ཡང་ཁྱེད་རང་ཚོའི་གི་བསམ་བློ་དེ་དངོས་གནས་དྲང་གནས་ལྷག་བསམ་གཙང་མ་རེད་བ། དེ་ཡིན་དུས། འདི་ནས་ང་རང་ཚོའི་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་ཤག་ཁོང་རྣམ་པ་ཚོ་ལ་གཏམ་དཔེ་ཁ་ཤས་ཅིག་ཞུས་ན་ཡག་པོ་ཡོད་འདུག་ད་ང་གཏམ་དཔེ་དྲན་གི་མི་འདུག་ལ། ལགས་སོ་ལགས་སོ། ཨ་ནི་ཁོང་གཏམ་དཔེ་དྲན་གི་མི་འདུག་ཟེར། ཁྱེད་རྣམ་པ་ཚོ་གཏམ་དཔེ་རྩབ་བསམ་མཁན་ཨེ་ཡོད། ཁོང་ཡང་དེ་ཚང་མ་ཕན་ཚུན་སློབ་སྦྱོང་རེད་བ། ཡ་རྒན་ཁོང་ཨེ་ཟེར། ཁོང་ཁྱེད་ལ་བུ་མོ་སྙིང་རྗེ་མོ་འདུག་ཟེར། ང་ཚོ་ཐད་གཏོང་ནང་མི་མང་པོ་ཅིག་ཨོ་ཟེར་ཐུགས་རྗེ་གནང་ལ། དཔེ་ཡག་པོ་འདུག་ཟེར། ཨ་ནི་མ་ད་འགྲོ་རིན་འདི་ཡོད་རེད་བ། རེད་ལ། ལགས་སོ་ལགས་སོ། འདི་ན་སླེབས་ནས་ག་ཚོད་འགོར་སོང་། བདུན་ཕྲག་གཅིག་ཙམ། བདུན་ཕྲག་གཅིག་ཙམ། ཨོ། དེ་ཡིན་ང་ཚོ་བོད་ནང་ལ་ཡང་འགྲོ་མི་དགོས་ལེ། རྗེས་མ་འགྲོ་གི་ཡིན་ལ། རྗེས་མ་འགྲོ་གི་ཡིན། ང་ད་ལྟ་སློབ་དུས་འགོ་བཙུགས་འགྲོ་ཡོད་རེད། བྱས་ཙང་སློབ་གྲྭ་འགྲོ་རེད་ལ། ལགས་སོ་ལགས་སོ། སློབ་གྲྭ་འགྲོ་དགོས་རེད་ཟེར། དེ་སློབ་གྲྭ་འགྲོ་དགོས། དེ་ནི་ང་ཚོ་གོ་སྐབས་དེ་ཏོག་ཙམ་རག་གི་མ་རེད་བ། རེད་ལ། དེ་ཁག་ཡོད་མ་རེད། དེ་རྟག་པར་ཁྱོད་དེ་ཕྱི་རྒྱལ་བསྡད་ཡོད་དུས་ཁ་ལག་ག་འདྲ་ཟ་གི་ཡོད་ན། ཁ་ལག་ཏོག་ཙམ་ཨིན་ཇིའི་ཁ་ལག་འདྲ་བོ་རེད་ལ། སན་ཝིཆ་དེ་ནས་ཚལ་འདྲ་བོ། དེ་ནས་ཆང་ཚལ་འདྲ་བོ་དེ་འདྲས་མང་ཙམ་ཡོད་རེད་ལ། ལགས་སོ། ང་ཚོ་བོད་ཟས་འདྲ་བོ་ཅིག་ཟ་ཡ་ཡོད་རེད། མཚམས་རེ་ཞོགས་པ་ཇོམ་ཐུག་རེ་ལྡག་གི་ཡོད་ལ། ཞོགས་པ་དེ། ཇོམ་ཐུག་ཟེར་ན། རྩམ་པའི་ནང་ལ་འོ་མ་ཏོག་ཙམ་སྤྲད་བྱས་ཨ་ནི་སྣ་ཉག་འདྲ་བོ་ཞིག་ཟ་ཡ་ཡོད་རེད་ལ། ཨོ་ལགས་སོ་ལགས་སོ། ཁྱེད་རོགས་པ་ཕྱི་རྒྱལ་ག་ནས་ཡོད་རེད། ཅིག་གསུངས་གནང་དང་སྟབས་བདེ་བོ་ཡོད། ཨའོ་ཏ་ལི་ཡ། ཨའོ་ཏ་ལི། ཨོ་ཡ། ལོ། དེ་ནས་འདི་ན་ཁྱེད་རོགས་པ་སུ་ཡོད། ལ། ཁྱེད་རང་ཚོའི་དེ་རོགས་པ་ཡོད་རེད་བ། རོགས་པ་ཟེར་ན། རོགས་པ་ཟེར་ན་ཨ་ནི་ཁྱེད་རང་ཚོའི་དེ་ཕྱག་ལ་ཡོད་རེད་བ། འདི་དགེ་འདུན་རེད་ལ། ད་ག་འདྲ་སོ་སོའི་དེ་འདི་དགེ་འདུན་རེད་ལ། ད་མང་པོ་ཕྱི་ལ་ང་། ལགས་སོ་ལགས་སོ། རེད་རེད་རེད། དེ་ཁྱེད་རང་ཚོའི་དེ་ཟ་མ་ཟ་དགའ་ཤོས་དེ་ཅི་ཡིན་ན། བོད་ཐུག་བོད་ཐུག་ཨེ། ཨོ་ང་ཚོ་ལྷ་སའི་བོད་ཐུག་ལས་ཞིམ་པོ་ཡོད་མ་རེད་ལ། ཨོ། ལྷ་སའི་བོད་ཐུག་དེ་བྲོ་བ་ག་འདྲ་འདྲ་འདུག་ཅིག་གསུངས་དང་། བྲོ་བ་འཛམ་གླིང་ནང་ཞིམ་ཤོས་དེ་རེད། འཛམ་གླིང་ནང་ཞིམ་ཤོས་དེ་རེད། རྒྱལ་བ་ག་རེ་ཡིན་ཟ་མ་ཞིམ་ཤོས། ད་བོད་ཐུག་ཞིམ་པོ་ཡོད་རེད། བོད་ཐུག་ཞིམ་པོ་ཡོད་རེད། དེ་མ་ཡིན་པ་ཟ་མ་གཞན་དག་ཡོད་མ་རེད་ལ། ད་ཤ་བག་ལེབ་ཟེར་ན་ད་མང་པོ་ཡོད་རེད། ཤ་བག་ལེབ། ཨོ་ལགས་སོ་ལགས་སོ། དེ་ཁྱེད་རང་ཁོང་འདྲ་ཡིན་ན་སྤྱིར་བཏང་འདི་ན་དེ་རིང་ཅིག་གློ་བུར་དུ་ཕེབས་ཡོང་ནས་དེ་འདྲའི་བུ་མོ་ད་ལོ་18་རེད་འདུག་བ། དེ་ནས་འདི་ན་སླེབས་ཡོང་སྟེ་ཐད་ཀར་བཅར་འདྲི་དེ་ཚོ་དང་ལེན་བྱས་ཅིག་ང་དེ་འདྲ་ཅིག་ཕར་སོང་ཡིན་ནས་ཁམས་བཟང་ཟེར་དེ་འདྲ་ཅིག་ལབ་གི་འདུག་བ། དེ་ཡིན་དུས་ཡང་ཁོ་རང་གི་གཤིས་ཀ་རེད། མི་གཞི་རེད། ལྷག་བསམ་གཙང་མ་ཡིན་པ། ལྷག་པར་དུ་རང་གི་ཅིག་ད་ག་རེ་རེད། ཅིག་མི་རིགས་ལ་དུང་བ་ཆེན་པོ་ཡོང་འདུག་བ། དེ་ཡང་ང་ཚོ་གི་བསོད་ནམས་རེད། དངོས་གནས་རེད། ལགས་སོ། ཐུགས་རྗེ་གནང་། དེ་ཁྱེད་རང་དེ་ཨོ་ཏ་ལི་ཡ་ཡོད་ར། རེད་ལ། ཨོ་ཏ་ལི་ཡ་ནས་ཟ་མ་ཞིམ་ཤོས་ཅི་ཡོད་རེད། ད། Vegemite། Vegemite། ད་ཨོ་བག་ལེབ་ནང་བྱུག་དང་ཞིམ་པོ་ཞིག་ནང་ཡོད་རེད་ལོ། ཨོ་བག་ལེབ། ལགས་སོ་ལགས། རེད། བག་ལེབ་ནང་ལ། བག་ལེབ་ག་ཟེར་དེ་དབྱིན་ཇི་སྐད་རེད་བ། བག་ལེབ། བག་ལེབ་རེད། ཨོ་བག་ལེབ། ཨོ་བག་ལེབ་དེ་ནང་ལོགས་ལ་ཅི་ཡོད་རེད། ཤ་ཡོད་རེད། ཤ་ཡོད་མ་བག་ལེབ་སྒང་ལ་བྱུག་ཡས་ཀྱི་ཅ་ལག་ཁ་ལག་རབ་ཅིག་རེད། ཨོ་དེ་མཇལ་བ་ཕལ་ཆེར་དགའ་ཡོད་ས་མ་རེད། ལགས་སོ་ལགས་སོ། ཚལ་ཚལ་འདྲ་པོ་རེད་བ། སྔོ་ཚལ་འདྲ་པོ་རེད་བ། མར་འདྲ་པོ་ཞིག་ཡོད་རེད། ཨོ་ང་ཚོ་མར། ཨོ་སི་ཀྲེ་ལི་ཡ་རང་གི་དེ་ལ་མར་ཅིག་རེད། ཨོ་དེ་མར་དེ་ང་ཚོའི་བོད་ཀྱི་མར་མ་རེད་བ། མ་རེད་ལ། དེ་ཕྱི་མར་རེད་དེ་མར་དེ། ང་ཚོ་ཨའོ་ཏ་ལི་ཡ། ཨའོ་ཏ་ལི་ཡ། ཨོ་ང་ཚོ་ཨའོ་ཏ་ལི་ཡ་ཨའོ་ཏ་ལི་ཡ་ང་ཚོ་མ་རེད། ང་ཚོ་སི་རེ་ག་འདྲ་ལ་ཟེར་ལ། ང་ཕན་ཚུན་སློབ་གྲྭ་འགྲོ་བ་རེད་ལ། རེད་རེད་རེད། སློབ་གྲྭ་ད། སློབ་མཐར་ད་མགྱོགས་པོ་ཟིན་འགྲོ་རེད་བ། ཨ་ནི་ཁོང་ཚོ་གི་དེ་ག་རེ་ཟེར་ཡིན་དེ་དབྱིན་ཇི་སྐད་ཅིག་ཨ་ནི་ཁོང་རྣམ་པ་ཚོ་ཅིག་ཞུ་རོགས་གནང་ཟེར། ང་ཚོ་བོད་ནང་ལོགས་ལ་ཡར་ཕེབས་པ་དགའ་བསུ་ཞུ་ཟེར་ནས་དབྱིན་ཇི་སྐད་ཡག་པོ་ཅིག་གནང་རོགས་གྱིས། ལ་ཡིན་ག་གསུངས་ན་ལ། བོད་ནང་ལོགས་ཕེབས་པར་དགའ་བསུ་ཞུ་ཟེར། སུ་ལ། སུ་ལ། ཨ་ནི་ང་ཚོ་དེ་ཐད་གཏོང་ནང་ནས་ཡང་དེ་འདྲ་ཅིག་དབྱིན་ཇི་སྐད་བཤད་གི་འདུག་ཟེར་གི་རེད་བ། དེ་ནས་རྒྱལ་བ་ཁོང་འདྲ་ཡིན་ན་ཡང་དེ་ག་ནས་རེད། ཆབ་མདོ་སྟེང་ཆེན། མ་ཟད་ཁོང་ནམ་རྒྱུན་རྒྱལ་ཁབ་དགའ་ཤོས་དེ་ཅི་རེད། མེ་གོ་རེད། ཨི་ཏ་ལི་རེད་དེ། ཨི་ཏ་ལི། ཨི་ཏ་ལི་སྐྲག་མོ་དགའ་གི་རེད་ཁོང་། ལགས་སོ། དངོས་གནས་ཁོང་ཕ་ཡུལ་དེ་ཆབ་མདོ་སྟེང་ཆེན་རེད། ང་བོད་སླེབས་པ་དགའ་བསུ་ཞུ་ཟེར་བ་རེད་པ། རེད་རེད་རེད། Welcome to Tibet. We welcome you with open arms. ཨོ་ཨ་ནི་བོད་ཀྱི་ནང་ཁུལ་ལ་ས་ཆ་སྐྱིད་པོ་འདུག་ཟེར། མི་དེ་ཚོ་ཧ་ལས་པ་བྱམས་སྙིང་རྗེ་ལྡན་པ། ཕྲག་དོག་མེད་པ་དེ་འདྲ་ཅིག་འདུག་ཟེར་ཅིག་ལབ་དང་། Tibet is a beautiful place. Tibetans are kind, lovely people. Yeah. You should definitely get to know more Tibetans. ལགས་སོ། དེ་ནས་འདི་ཕོ་གསར་དེ་ཚོ་ལ་ཧ་ལས་པ་ཅིག་རྫིག་ཉམས་ཡོད་པ། དེ་མོ་གསར་དེ་ཚོ་ལ་ཅིག་དངོས་གནས་དྲང་གནས་ཅིག་མོ་ཚོགས་འདྲ་བོ་ཡོད་པ། རེད་བ། ཕར་ལྟ་ཡོང་དུས་ཧ་ལས་པ་ཅིག་བྱམས་སྙིང་རྗེ་འདྲ་ཡོད་ཡ་དེ་འདྲ་འདྲ་ཅིག་གསུངས་དང་ཁོང་རྣམ་པ་ཡག་པོ་ཡོད་ས་རེད། Tibetan boys are very good looking and Tibetan girls are really pretty. དེ་ནས་ང་མ་འོངས་པ་བོད་ནང་ལ་ཡར་ཡོང་གི་ཡིན་ཟེར། ཨ་ནི་ཁྱེད་རྣམ་པ་ཚོས་ང་སྒུག་འདུག་རོགས་གྱིས་ཟེར་ཅིག་ལབ་དང་། In the future, I'll come to Tibet and I hope you guys welcome me. So, yeah. རྗེས་མ་ང་བོད་ནང་ལོགས་ལ་ཡར་སླེབས་ཡོང་ན་ཁྱེད་རྣམ་པ་ཚོ་དགའ་བསུ་ཡོད་ཅིག་ལབ་དང་ངས་ཁོང་རྣམ་པ་ཚོ་ཅིག་འདྲི་ཡོང་། Next time when I come to Tibet, do you guys welcome me? ཨོ་ལེ། རྗེས་མ་ཁོང་བོད་ནང་ལོགས་ལ་ཡར་ཕེབས་ཡོང་ན་དགའ་བསུ་ཁོང་ཚོ་བརྒྱ་ཆ་100་ཐམ་པ་དང་རྒྱལ་བ་དགའ་བསུ་ཡོད་ཟེར་རྒྱལ་བ་རེད་དགའ་བསུ་ཡོད་ཟེར་ནམ་མཁའ་ནང་ཡར་ལྟ་ནས་དེ་འདྲ་བྱེད་ཀྱི་འདུག་དངོས་གནས་ཡ་དགའ་བསུ་ཡོད་ཟེར་ཡ་ཁོང་རྣམ་པ་ཚང་མ་དེ་དགའ་བསུ་དཔེ་ཧ་ལས་པ་འདུག་ཟེར། ང་ཚོའི་ཐད་གཏོང་ནང་ལོགས་ལ་མི་5000་ཁ་ལག་ཅིག་འདུག 6000་ཡས་མས་ཅིག་འདུག་སྐྱོན་མ་རེད། ང་ཚོ་བོད་རིགས་སྤུན་ཟླ་རྐྱང་རྐྱང་རེད་བ། གཅིག་གིས་གཅིག་ལ་ངོ་ཤེས། གཅིག་གིས་གཅིག་ལ་དེ་འདྲ་བྱེད་ཡ་དེ་ཧ་ལས་པ་དགའ་པོ་རེད། དེ་རིང་མཉམ་དུ་འཛོམས་དུས་ཡ་གཅིག་པ་གཅིག་མཚུངས་རེད། ཁོང་རྣམ་པ་ཚོས་ཡང་ཐད་གཏོང་ནང་ནས་གསན་གཟིགས་གནང་འདུག་བ། རེད་ལ། དེ་འདི་ཕྱིན་འདྲ་པོ་ཅིག་ད་སོ་སོ་ལ་མི་མང་པོ་ཡོད་རེད་བ། དེ་ཚོ་དང་མཉམ་དུ་ཁ་བརྡ་བཟོ། ཉིན་རེ་ཡིན་ན་ཡང་ཅིག་ག་རེ་རེད། མཉམ་དུ་ཁ་བརྡ་བཟོ། ལགས་སོ་ལགས་སོ། མཉམ་དུ་ཁ་ལག་བཟོ་ཡ་འདྲ། ཡང་ན་ཅིག་སྐར་མ་དུས་ཚོད་དང་བཅས་པ་ཁ་བརྡ་བཟོ་ཡ་བསོད་ནམས་རེད་ཨ། རེད་ལ། དངོས་གནས་དྲང་གནས་སྐལ་བ་བཟང་པོ་རེད། རེད་ལ། ཁོང་རྣམ་པ་ཚང་མས་དེ་ཧ་ལས་པ་དགའ་ཞེན་ཆེན་པོ་ཡོད་ཟེར། ཐུགས་རྗེ་གནང་། ཡ་དེ་ནས་ཁྱེད་རྣམ་པ་ཚོ་ད་ལྟ་བོད་ནང་གི་ས་ཆ་གང་ན་ཡོད་ཟེར་ཅིག་ལབ་དང་། Where in Tibet are you guys at? ཨོ་ཡ། ཁྱེད་རྣམ་པ་ཚོ་འདི་བོད་ནང་གི་ས་ཆ་གང་ན་ཡོད་ན། ཆབ་མདོ་ལ་ཡོད་ན་དེ་བོད་ལྗོངས་ཆབ་མདོ་ལ་ཡོད་ཟེར། དེ་ནས་ལྷ་ས་ལ་ཡོད་ན་བོད་ལྗོངས་ལྷ་ས་ལ་ཡོད་ཟེར། དེ་འདྲ་ཅིག་གནང་དང་། འདི་ན་ཡི་གེ་ཅིག་རྒྱབ་དགོས་དང་། ཁྱེད་རྣམ་པ་ཚོ་ས་ཆ་གང་ན་ཡོད་ཟེར། ཁོང་དགའ་བསུ་ཡོད་ཟེར། དགའ་བསུ་གང་ན་ཕེབས་ན་དགའ་བསུ་ཡོད། ཁྱེད་རྣམ་པ་ཚོ་འདི་ན་ཡི་གེ་ཅིག་རྒྱབ་དང་། ཨོ། འདི་ན་ཡི་གེ་རྒྱབ་ཤོག་དང་ལྟ་ག་རེད། གཞིས་ཀ་རྩེ་ཡིན་ན་གཞིས་ཀ་རྩེ་ཡོད་ཟེར། ཨ་ནི་ནག་ཆུ་ལ་ཡོད་ན་ནག་ཆུ་ལ་ཡོད་ཟེར། དེ་འདྲ་ཅིག་རྒྱབ་དང་། ཁྱེད་རྣམ་པ་ཚོ་ས་ཆ་གང་ན་ཡོད། ས་ཆ་གང་ན་མང་ན་རྗེས་མ་ང་དེ་ན་སླེབས་ཡོང་གི་ཡིན་ལབ་དང་། ཨོ། ཁ་ཡང་། ང་ཚོའི་བོད་རིགས་སྤུན་ཟླ་མང་པོ་ཅིག་ཐད་གཏོང་ནང་གསན་གཟིགས་གནང་དུ་ཡོད་རེད་བ། ལགས། ཁོང་རྣམ་པ་ཚོ་ས་ཆ་ད་སོ་སོ་ཡོད་རེད་བ། དཔེར་ན་ལྷ་ས་འདྲ་པོ། ཆབ་མདོ་འདྲ་པོ། ནག་ཆུ་འདྲ་པོ་ཡོད་རེད་བ། ཁོང་རྣམ་པ་ཚོ་ས་ཆ་མི་གང་མང་གི་འདུག་ན་ང་དེ་ན་སླེབས་ཡོང་གི་ཡིན་ཟེར་ལབ་དང་། I'll definitely make sure to come to most populated areas of Tibet. ཨོ་ལེ། ཡ་ད་ཁོང་རྣམ་པ་ཚོ་ལྷ་ས་ལ་ཡོད་ཟེར། ཆབ་མདོ་ལ་ཡོད་ཟེར། ལིང་ཀྲོའུ། གཞིས་ཀ་རྩེ་ལ་ཡོད་ཟེར། གཅིག་ལྟོས་དང་གི། 我很多的甘肃、 ཨོ་ལེ། 甘孜、成都、 ལྷ་ས། ལྷ་ས། ནག་ཆུ། ནག་ཆུ། ནག་ཆུ་ལ་ཡོད་ཟེར། མངའ་རིས། ཆབ་མདོ། ཨ་རི། ཨ་ནི་ཨ་རི་ལ་ཡོད་ཟེར་ཁོང་། ལགས་སེ། ཨ་རི་ཨ་རི་ད་ཁོང་དེ་སྟབས་བདེ་བོ་ར། ང་ཚོ་བོད་ནང་ལ་ཡོད་མཁན་ཚོ་གཅིག་གསུངས་ཤོག་ད། ཨོ་ལེ་དེ་མཚོ་སྔོན་ཡུལ་ཤུལ་ལ་ཡོད་ཟེར། ནང་ཆེན་ལ་ཡོད་ཟེར། ནག་ཆུ་ལ་ཡོད་ཟེར། ལྷོ་ཁ་ལ་ཡོད་ཟེར། ཨ་ནི་སྡེ་དགེ་ལ་ཡོད་ཟེར། ཁམས་པ་སྡེ་དགེ། ཨ་ནི་ད་མངའ་རིས་རེད། ད་སོ་སོ་མང་པོ་ཚང་མ་ཡོད་ཤག་ཨོ་ཉིང་ཁྲི། ཨོ་ཀོང་པོ་ནས་འདུག་ཚང་མ་ཡོད་ཤག་ཀོང་པོ། ཨོ་ལེ། ད་ཁྱེད་ཀྱི་སེམས་དགའ་པོ་འདུག་ཨ། འདུག་དགའ་པོ་ཞེ་དྲག་འདུག་དགའ་པོ་ཞེ་དྲག་འདུག་ཨེ། དེ་ཁྱེད་ང་ཚོ་བོད་ནང་གི་ས་ཆ་འགྲོ་བསམ་པ་གི་ས་ཆ་དགའ་ཤོས་འདྲ་ཅིག་རང་གི་འགྲོ་བསམ་པའི་ས་ཆ་ག་རེ་ཡིན། ཕལ་ཆེར་ཀོང་པོ་ཡིན་གྱི་རེད་ལ། ཀོང་པོ་ཨེ། ཨོ་ཕེབས་ན་ཡུལ་ལྗོངས་སྙིང་རྗེ་མོ་བྱས། ཨ་ནི་ས་ཡི་ཏོག་ཙམ་དམར་པོ་རེད་པ་ལ། ཨོ་ལགས་སོ་ལགས་སོ། ཡ་དེ་དེ་ཀོང་པོ་ཡིན་གྱི་རེད་ཟེར། དེ་དབྱིན་ཇི་ག་ཡ་ནས་མ་ཅིག་ལབ་ད། The place I most want to visit in Tibet is probably Nyingchi because it's really pretty and, like, it's a pretty, like a, oh my gosh, it's like a low land, so it's really pretty and I really want to go there. ཨོ། ད་དངོས་གནས་དྲང་གནས་ཁོང་དགའ་གི་འདུག་དེ་དཔེ་སྐད་གྲགས་རེད། སྐད་གྲགས། ཨོ་ཡ། ད་མང་ཕལ་ཆེར་དེ་ག་རེ་ཟེར། ད་ས་ཆ་སོ་སོ་མང་པོ་ནས་ཡོད་ཟེར། ད་བོད་མདོ་དབུས་ཁམས་གསུམ་ཆ་ཚང་ལོག་ཡོད་ཤག་དཀོན་ལྷོ་ནས་ཡོད་ཤག་ཨ་ནི་དཔའ་ཐང་། བལ་ཡུལ། ལི་ཐང་། ཡུལ་ཤུལ། མཚོ་སྔོན། ལྷ་ས། ནག་ཆུ། མངའ་རིས། སྟེང་ཆེན། སྟེང་ཆེན་ཟེར་རྒྱ་ད་ཁོང་རྣམ་པ་ཚོས་རྒྱ། ད་ཕ་ཡི་ལག་རུ་པ། ཨོ་ཡ། ད་ཁོང་རྣམ་པ་ཚང་མ་ལོ་དེ་ང་ཚོ་བོད་ནང་ལ་ཡོད་རྒྱུ་རྐྱང་རྐྱང་རེད་ཤག་བོད་རིགས་སྤུན་ཟླ་ཚོས་སྒམ་གནང་བ་ཐུགས་རྗེ་གནང་ལོ། ཨ་ནི་ཉི་མ་དེ་ངས་ཡུན་རིང་པོ་དྲན་པ་ལོ། ལགས་སོ་ལགས་སོ། དེ་ནས་རྒན་ཁོང་འདི་མདའ་དབྱངས་ཡོད་རེད་བ། ཡོད་རེད་ལོ། མདའ་དབྱངས་ཡོད་ན་འདི་སྒང་ལ་ཅིག་བཞག་དགོས། ཁོང་རྣམ་པ་ཚོས་འདི་ནས་ཡང་ཅིག་ལྟ་བསམ་ས་ཅིག་སྐྱོན་མ་རེད། ལགས་སེ། ཡིན་ན་ད་ང་ངའི་མེ་ཡན་ཆེན་པོ་ཁ་ཆེ་ཡོད་ལོ། དུ་ལགས་སེ་འགྲིག་གི་རེད་ལོ། ཨོ་ཡ། ངས་བོད་ཡིག་རོ་ཨིན་ཇི་རོ་སློབ་ཁ་བྱས་པའི་ཏོག་ཙམ། ལགས་སོ་ལགས་སོ། ཡ་དེ་ནས་ཁྱེད་ཁ་པར་དེ་ཡར་སྒོ་ཟེར། ཨ་ཙི་ཨ་ཙི་དེ། ཐད་གཏོང་སྒོ་ཟེར་དགོས་མ་རེད། ཁོང་གི་དེ་ཡང་དེ་ནང་ལོགས་ཐད་གཏོང་མང་པོ་རྩེ་མྱོང་ཡོད་མ་རེད་དེ། ཡང་དེ། དེ་རེད་ལོ། ཨོ་དེ་རེད་ཟེར། ཡ་དེ་ཡ་དེ་བཞག་རོགས་གྱིས་དང་། མེ་ཡན་ཆེན་པོ་ཞིག་ནང་ཁ་ཆེ་ཡོད་རེད། དགོངས་མ་ཚོམ། ཨོ་ལ་དེ་ཅི་སྐྱོན་མ་རེད། ང་འདྲ་པོ་ཧོར་ཡོད་མ་རེད། ཨ་ལ། ང་གདོང་པ་འདྲ་པོ་ཧོར་ཡོད་མ་རེད། ཅི་ཟེར་ཅི། འདྲ་པོ་འདུག་འདྲ་པོ་འདུག་ཟེར་ན། འདྲ་པོ་འདྲ་པོ་འདུག་སྙིང་རྗེ་མོ་འདུག་ཟེར། ང་ཚོ་ཐད་གཏོང་ནང་ལོགས་ནས་ཅིག་ཁྱེད་ལ་ག་འདྲ་འདུག་ན་དེ་འདྲ་འདུག་བ། དེ་ཅི་སྐྱོན། བོད་རིགས་ལ་ཨིན་ཇི་ལབ་པའི་བརྙན་ཐུང་འདི་འདྲའི་ལེགས་བཟོས་ཡོད་ལོ། དེ་འདྲའི་ལབ་རེད་ལ། ཁོང་དེ་འདི་ཁ་ལ་ཡ་ཅིག་བཞག་རོགས་གྱིས་དང་། བཞག་གི་མི་འདུག་ལེ། འདི་བཞག་ཐུབ་ཀྱི་མི་འདུག་ཟེར་གི། འདི་ཕལ་ཆེར་སུ་དེ་ཁ་དེ་ག་ནས་ཁ་རེད། དེ་ཨང་གསང་ཡོད་རེད་བ། ཁྱེད་རང་ཨང་གསང་ཟེར་ཨང་གྲངས་དེ་ཡོད་རེད། དེ་ཕལ་ཆེར་སུ་ལོག་ནས་ཡིན་ས་ར། བཞག་ཐུབ་མི་འདུག་ལེ། བཞག་ཡོད་མི་འདུག་བཞག་ཡ་མི་འདུག་ཟེར། བཞག་ཡ་ད་བཞག་མི་འདུག་མི་འདུག་ཟེར་ཡ། ཁོང་རྣམ་པ་ཚོ་གིས་བཞག་ཐུབ་ཀྱི་མི་འདུག་ཟེར། དེ་ནས་ཁྱེད་རྣམ་པ་ཚོས་ཁོང་ལ་རེ་བ་ཆེ་ཤོས་འདྲ་ཨ། ག་རེ་ཟེར། ཁོང་གི་དེ་ཁོང་ང་ཚོའི་དེ་རོགས་པ་རེད་བ། རེད་ལ། ཁོང་མཐོང་མྱོང་ཡོད། མེད་ལ། མེད་ལ། ནམ་རྒྱུན་ང་རང་ཐད་གཏོང་ལྟ་མྱོང་ཡོད། ཡོད་ལ། ཡིན་ནའི་ཁོང་མཐོང་མྱོང་མེད་ལ། ཁོང་དེ་ངའི་ཐད་གཏོང་ནང་ལོགས་ནས་དེ་ཡང་མི་སྣ་གཙོ་བོ་ཅིག་རེད། གླུ་ལེན་དེ་ཕྱི་རྒྱལ། ལྷག་པར་དུ་ཕྱི་རྒྱལ་ཐོག་ཡོང་དུས་གླུ་ལེན་སྐད་སྒྱུར་བྱེད་མཁན་ཅིག་རེད། ཁོང་གི་ནམ་རྒྱུན་ད་ཁོང་གི་ཕྱི་རྒྱལ་སྐད་དྲང་མོ་ཤེས་ཀྱི་རེད། དངོས་གནས་དྲང་གནས་ཤེས་ཀྱི་རེད། དེ་ནས་གླུ་དེ་ཚོ་ལེན་ཡོང་དུས་དངོས་གནས་སྐད་གྲགས་ཡོད་རེད། སྐད་གྲགས་ཞེ་པོ་ཡོད་རེད། ཕལ་ཆེར་འདྲ་གི་མ་རེད། དེ་ཁོང་ཕྱི་རྒྱལ་གླུ་དེ་ཨ་རི་ཟེར་ད་ཕྱི་རྒྱལ་འདྲ་པོ་ཡོད་རེད་དངོས་གནས། ཡ་དེ་ནས་དེ་རིང་ཁོང་ཁྱེད་དེ་འཚམས་འདྲི་ཅིག་ཞུས་དང་ཁོང་ལ། ཡ་རྒན་འདི་ན་ཡར་ཕེབས་ཤོག་འདི་ན། ཨོ་ལེ། དབྱིན་ཇིའི་ཐོག་ནས་ལོ། ཨ་ལ། དབྱིན་ཇིའི་ཐོག་ནས་རེད་པས་ལོ། ཨོ་རེད། དབྱིན་ཇིའི་ཐོག་ནས་རེད། ང་ཚོ་བོད་ཡིག་སྣང་དག་མི་འདུག་བ། ཁྱེད་གཉིས་སྣང་དག་མི་འདུག་བ། ཨ་ནི་རྒན་ཁོང་རྗེས་མ་ང་མི་མང་པོ་ཅིག་འཕྲད་དགོས་རེད་བ། ཕྱི་རྒྱལ་གྱི་མི་མང་པོ་འཕྲད་དགོས་རེད། དེ་ཁོང་སྐད་སྒྱུར་བ་ཡིན་ཟེར་ནས་དེ་འདྲ་ལབ་གི་འདུག་བ། དེ་ཡིན་དུས་100%་དེ་རིང་ཡག་པོ་ཅིག་མ་རེད་ནས་དེ་ངས་ཁོང་རྗེས་མ་དེ་སྐད་སྒྱུར་བ་ཁྲིད་ཕོད་མ་རེད་བ། ཡ་ཡག་པོ་ཅིག་ལ་ཁྱོད་མིང་ག་རེ་ཟེར་ལབ། Hi, what's your name? ག་ལེ་ཡ་ཅོ་ཅོ་མ་རེད། ཡ་ཡག་པོ་ཅིག་ལབ་དེ་ཅོ་ཅོ་མ་རེད། འོ་ལེ། ད་དེ། ད་དེ་ཟེར། ད་དེ་ཟེར། དེ་ཡག་པོ་ཅིག་ལབ་དང་། དེ་རིང་ང་ཚོ་ཡང་ད་དེ་རིང་ད་ཏོག་ཙམ་ད་དེ་ཁ་བདེ་པོ་མི་འདུག་རྩེད་མོ་ཡ་དེ་རིང་ཅི་འོང་རེད། ཁ་སང་ཡག་པོ་ལབ་དང་། ཁ་སང་ར་ར་ནོར་ལོན་སེ་ཕ། དེ་འདྲ་ཅིག་བསྟན་ དེ་རིང་དངོས་གནས་ད་མིད་པ་ཏོག་ཙམ་འགག་སོང་། དེ་ནས་ཏོག་ཙམ་འཕྲོ་བརླག་ཐེབས་སོང་། མིད་པ་འགག་སོང་། མིད་པ་ཕལ་ཆེར་འགག་ཡོད་ས་མ་རེད་ལབ་དང་། ལ། མིད་པ་འགག་མདོག་ཁ་པོ་མི་འདུག་ལ། མ་རེད། ང་ཚོས་དབྱིན་ཇི་སྐད་ནས་ལབ་དགོས་རོགས་ཁོ། I don't think that's a valid excuse. ད་ཡག་པོ་ཅིག་ལབ་དང་། ད་དེ་རིང་ཕན་ཁྲོད་བྱས་སོང་ད། ད་ཚར་ཚར་དེ་ད། འཇོག་དེ། ད་ཕལ་ཆེར་ཚར་སོང་། དངོས་གནས་ཚར་སོང་ད། དེ་ངོ་ཚ། དངོས་གནས་ངོ་ཚ། རྗེས་མ་དེ་འགྲོ་ངོ་ཚ་མ། དེ་ཤི་དབྱིན་ཇི་དེ་གླེང་མ་ཡོང་། དོན་དེ་ང་ཚོ་རྩེད་མོ་རྩེ་རྒྱུ་རེད་པ། ད་དེ་ རྩེད་མོ་ཡིན་ཡ། རྩེད་མོ་དེ་རེད། གཅིག་པ་ར། རྩེད་མོ་རྩེ་འདི་ཡ་གང་ཡ། You can do it. You can do it. རང་གིས་བྱེད་ཐུབ་རེད། ངས་རང་ལ། My name is. ཨ་ནི་རང་མིང་ག་རེ། My name is རྒྱལ་བ། Your name is རྒྱལ་བ། དེ་ཅི་ནས་རྒྱལ་བ་ལབ་པ་དེ་ཨ་ནི་དེ་རང་མིང་བོད་མིང་ཟེར་རེད་པ། གཅིག་པ་གཅིག་རྐྱང་རེད་དེ་རེད་དེ་ད་ད། ད་ཁོ་དབྱིན་ཇི་སྐོར་ནས་ཤོད་ད། དབྱིན་ཇི་སྐོར། བོད་སྐད་ཀྱང་ནི་ལབ་ད། ནམ་རྒྱུན་བོད་སྐད་ཤོད་ཟེར་དུས་ང་ཚོ་བོད་པ་རང་གི་རྒྱ་སྐད་རེད། དབྱིན་ཇི་སྐད་དེ་འདྲ་ཡི་སྐད་རི་མ་རེད་དེ་གཉིས་དེ་ཤི་དེ་ལབ་གི་ད་ལེ། ད་ཤོད་ཟེར་དུས་ལབ་མི་ད་རྒྱ་བ་འདྲ་ཡོང་འགྲོ། ད་དེ་རེད་ད། ད་དེ་རིང་ཡང་ཁ་ཚ། དེ་རིང་དངོས་གནས་ད་ཚ་པོ་ཟིག་བྱས་སོང་ད། དེ་རིང་ཚ་པོ་བྱས་སོང་། ཚ་པོ་བྱས་སོང་ཟེར། ཅི་བྱས་སོང་། དེ་རིང་ཚ་པོ་ཅི་བྱས་སོང་། བུ་མོ་མཛེས་མ་ཐོབ་སོང་། དེ་ནས་སྐད་ཆ་ཡ་ཡ་མང་པོ་ཞིག་བཤད་ཐུབ་འདུག་ཡ། དེ་ནས་ཀླད་པ་ཤི་ན་ས་ཆེར་ཆེར་ཆགས་འདུག་ཚ་པོ་ཡོང་འགྲོ་ཡོད་ལ། དེ་ནས་རྒན་ལགས་དང་པོ་དབྱིན་ཇི་བཤད་ཅིག་ཡང་། ང་རྒན་ལགས་མེད་ལོ། ཅི་སྐྱོན་མ་རེད། དངོས་གནས། ང་རང་གི་ཆེད་དེའི་ས་ནས་ཡང་སློབ་སྦྱོང་མང་པོ་ཅིག་བྱུང་གི་འདུག་བ། དེ་ང་རང་མཚོན་ན་རྒན་རེད། དེ་ཅི་སྐྱོན་མ་རེད། དངོས་གནས་རེད། ཁྱེད་རང་དངོས་གནས་གྱོང་པོ་འདུག་ལ། མ་རེད། ང་ཡིན་ན་ཅིག་ད་ཅིག་ཆེན་པོ་ཅིག་མ་རེད། རང་ཅིག་འཇོན་ཚོད་མ་རེད། རྒན་དངོས་གནས་དེ་འདྲ་ལབ་དགོས་མ་རེད། ང་ངོ་ཚ་ཡོང་འདུག་དེ་ག་རེ་རེད་ཟེར་ན་ཅིག་རྒན་ཁྱེད་ལྟ་བུ་ཡིན་ན་དངོས་གནས་དྲང་གནས་སློབ་སྦྱོང་མང་པོ་རག་གི་འདུག་བ། དེ་ཡིན་དུས་ངས་རྒན་ཟེར་ན་ཡང་དེ་མི་འགྲིག་པ་ཡོད་མ་རེད་བ། དེ་ནས་འདི་ནས་ང་ཚོའི་ཐད་གཏོང་ནང་ལོགས་ནས་རེ་བ་ལྟར་དུ་དེ་དབྱིན་ཇི་སྐད་གླུ་ཅིག་བླངས་བཞག་པ་ཡིན་ན་ཡག་པོ་ཡོད་རེད་བ། ཁྱེད་རྣམ་པ་ཚོས་འདི་དམར་པོ་དེ་སེར་པོ་སླེབས་མི་ཉན་འདུག་ན། དམར་པོ་དེ་སེར་པོ་ཅིག་སླེབས་དང་། རིན་མེད་ཀྱི་དོ་ཁུར། རིན་མེད་ཀྱི་དོ་ཁུར་སླེབས་མི་ཉན་འདུག་ན། ཁྱེད་རྣམ་པ་ཚོས་རེ་རེ་ཅིག་སླེབས་དང་། ཡང་ང་ཚོ་ས་ཁོངས་ལྟ་ག་སླེབས་ཐུབ་ཀྱི་རེད་བ། ཨོ་ལེ། དབྱིན་ཇི་གླུ་ཅིག་ཡག་པོ་ཅིག་བཏང་རོགས་བྱེད། We wish you a Merry Christmas. We wish you a Merry Christmas and a Happy New Year. We wish you a Merry Christmas. We wish you a Merry Christmas and a Happy New Year. So, ད་ཧ་མ་སོང་ད། ཇོ་ཅི་ཟེར་ཏེ། ད་རི་པའི་སྐད་རྒྱག་ལ་ནི་ཟེར་ཏེ། དེ་ལ་ཉན་མ་རེད། ནང་དོན་ཨ་ཚ་ཨ་ཚ་རྩེད་མོ་ལ་ད། ནང་དོན་གང་གི་གོ་མ་བྱེད། ད་ནང་དོན་ཟེར་འགྲེལ་བཤད་རྒྱག་ན་འགྲིག་གི་རེད། དེ་གཞི་དེ་ད་ནང་དོན་ཟེར། ནང་དོན་གང་གོ་སོང་། ཁྱེད་རང་ལ་དབྱིན་ཇིའི་ལོ་གསར་དང་ཁྲིས་མཱས་སྤྲོ་པོ་ཡོང་བ་ཤོག་ལབ་པའི་གཞས་ཅིག་རེད་ལ། ཨོ་ལགས་སོ་ལགས་སོ། དེ་ནས་གཞས་གཞན་དག་ཡོད་རེད་བ། གཞས་གཞན་དག་དབྱིན་ཇིའི་གཞས་སྙན་པོ་འདྲ་དེ་ང་ཚོ་ཕྱི་རྒྱལ་ནས་བོད་ནང་ལོགས་གཞས་དེ་ཉན་ག་ཨ་ཡོད། བོད་ནང་ལོགས་གཞས། ཨོ་ལེ། ལེགས་ཉན་གི་ཡོད་ལ། ལེགས་ཉན་གི་ཡོད། ཨོ་ལགས་སོ། དེ་ང་དང་པོ་ང་ཚོས་དེ་བོད་ནང་ལོགས་ཀྱི་གཞས་ཉན་བསྡད་ཡ་དེ་ཚོ་ཕལ་ཆེར་ཕལ་ཆེར་འདྲ་པོ་ཅིག་ལེན་ཤེས་ས་རེད། ཐུང་ཐུང་འདྲ་པོ་ཅིག་བླངས་ན་འགྲིག་གི་རེད་བ། རིང་པོ་ཆེན་པོ་ཅིག་བླངས་མ་ཤེས་ན་ཡང་དེ་གལ་ཡོད་མ་རེད་བ། བྱ་དེ་ཁྲུང་ཁྲུང་དཀར་མོ་ཐག་རིང་རྒྱང་ལ་མ་འཕུར། རྒན་དེ་དེ་རེད་འདུག་ཐག་རིང་རྒྱ་བློ་རྒྱ་ཐག་རིང་རྒྱ་ཕེབས་སོང་ར། དེ་བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩལ་ང་ལ་ཡོད་དམ་ཟེར་གི་ར། ཨོ་རེད་ལ། ཨོ་དེ་ཆ་ཚང་པོ་ཅིག་བླངས་འགྲིག་ར། འདི་ཡང་ང་ཚོའི་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཅིག་རེད་བ། གཤོག་རྩལ་ང་ལ་ཡོད་དམ་ཟེར། ཨ་ནི་ཐག་རིང་རྒྱང་ལ་མ་འགྲོ། ག་རེ་རེད་དེ་ནི། ལི་ཐང་ངོས་ནས། ཨོ། ལི་ཐང་ངོས་ནས། རྒན་ཁོང་གི་སྟབས་ཅི་དེ་རེད། ཨ་ལ། ངས་དྲན་གི་མི་འདུག་ལགས་སོ་ལགས་སོ། རེད་རེད། གཙང་གི་ཨོ་ལོ་ས། ལགས་སོ། སྐྱབས་ཀུ་སི་ཏི་ཡ་ས། ལགས་སོ་ལགས་སོ། ད་དྲན་པ་བརྗེད་སོང་། ངས་ཤེས་ཀྱི་ཡོད། ཡིན་ནའི་དྲན་པ་བརྗེད་ཀྱི་ལ་ཧོབ་གང་ལ། རེད་རེད་ཡ། དེ་ནི་གཙང་གི་ཨོ་ལོ་ལེན་ཤེས་ཀྱི་རེད་བ། འདས་ཟིན་པའི་ལོ། ཁྱེད་རང་ཡང་བཏང་རོགས་གནང་དང་། སྙན་པོ་བཏང་དང་ངས། དེ་ག་རེ་ལ་རེད། རེ་བ་ཆེན་པོ་ཡོད། རེ་བ་ཆེན་པོ་ཡོད་ཟེར་ཡ། དེ་ཁྱེད་རྣམ་པ་ཚོས་ཀྱི་མཉམ་དུ་ལེན་ཤེས། ངས་དེ་ལེན་མི་ཤེས། དངོས་གནས་ལེན་མི་ཤེས། དེ་ནམ་རྒྱུན་ཆེན་པོ་འདྲ་ཉན་གི་མེད། དེ་ཉོས་མ་མྱོང་དངོས་གནས། སྤྱིར་བཏང་ཉོ་དགའ་ཆེན་པོ་ཡོད་དེ་ཡང་ཅིག་དེ་དུས་ཡང་ན་ཚོད་དང་། ཁྱེད་རང་གིས་བེད་སྤྱོད་བཏང་གནང་དང་། ངས་མཉམ་པོ་བཏང་འདུག་ལོ། མཉམ་པོ་ག་འདྲ་ཚང་མ་མཉམ་པོ་བཏང་འདུག་མཉམ་པོ་གི་གླུ་མིང་ཅིག་གནང་དང་། ཁྱེད་ག་རེ་ལེན་ཤེས། ངས་དེ་ཕལ་ཆེར་ལེན་ཤེས་ཅིག་དང་། ཁྱེད་རང་གིས་གཞས་ཅིག་ཚིག་གསུངས་གནང་ལ། ང་དངངས་སྐྲག་ལས་ལངས་གི། ཡ་རྒྱལ་བ་དང་པོ་གླུ་ཅིག་བཙུགས་རོགས་བྱེད་དང་ཁོང་། ལོ་འོང་ལོ། ཨོ་ལགས་སོ་ལགས་སོ། ད་གཞས་ད་ག་ནས་ལབ་དགོས་རེད་ཟེར། བརྩེ་སེམས་ཡོད། ཧ་གོ་མ་སོང་། ཧ་གོ་མ་སོང་ཟེར། ག་ལེ་ག་ལེ། རྒན་ར་མིང་ག་རེ་ཟེར། ཁོང་དེ། མིང་ག་རེ་ཟེར། སྨོན་ལམ། སྨོན་ལམ་ག་རེ་ཟེར། མིང་སྨོན་ལམ། གསང་བ་སྨོན་ལམ། གསང་བ་སྨོན་ལམ་ཨེ་ལ། ལོ་འོང་ལོ། ཨ་ལ། རེད་ལ། གསང་བ་སྨོན་ལམ་ཟེར་གི་རེད། གསང་བ་སྨོན་ལམ། ལགས་སོ་ལགས་སོ། ཨོ་ལེ། ཡ་ད་རྒྱ་གླུ་ཡག་པོ་ཅིག་ཁོ་རང་བསྟོད་པ་ཅིག་ལེན་རོགས་བྱེད། ཡག་པོ་ཅིག་དང་པོ་ཁོང་གཉིས་ཡང་ན་ཅིག་བརྩམས་ན་ཡང་འགྲིག་ར། དུང་སེམས་ཡོད། བཀྲ་ཤིས་དཔལ་མོ། ཧ་གོ་མ་སོང་། འདི་གཙང་གི་ཨོ་ལོ་གཞས་འདི་རེད་འདུག་འོ་རེད། འདི་ཡང་སྙན་པོ་དང་། དེ་ག་ཡ་དེ་སྐད་ཡ་ཆེ་ཅེ་རེད། གཙང་པའི་ཨོ་ལོ། གཙང་གི་ཨོ་ལོ་ཟེར་གང་། མགོ་ནས་མ་བཙུགས་པ། ཡི་གེ་རེ་ཆུང་བ་ལ། ཁ་ཉིན་ཨ་མཆོག་དང་ལོ། རྒྱ་ཅི་སོང་ཡང་། རྒྱ་བ་གི་དེ་བཟོ་ད་ཁོང་འདི་རུ་དེ་ཉོན་ཅེས་དེ་འདྲ་བྱས་ད། དེ་ནས་རྒན་ལགས་དེ་གཞས་གཞན་པ་འདོན་ཤེས། ངས་གཞས་ཀྱི་ཚིག་རྐང་གཅིག་གཉིས་མང་པོ་ཤེས་ཀྱི་ཡོད་ལ། དཔེར་ན། ཁུ་ཁ་མ་ཡེ་ས། རྗེས་དེ་ཚང་མ་བྲིས་བརྗེད་བཞག་ལ་དགོངས་མ་ཚོམ། དེ་མཉམ་པོའི་ལམ་རེད་ག་ཁུ་པ་མ་དེ་རེད་བ། རེད་ལ་རེད་ལ། རེད། དེ་རྒྱབ་དེ་ཚོ་ཚང་མ་རང་གི་བརྩམས་ཆོག་གི་རེད་བ་ཚིག་ད། ཨ་ལ། འདི་རེད་འདུག་ཚིག་དེ་རེད་འདུག་འདི་ཡག་ག་ལ། དེ་ཡག་པ་རེད་བ། ལོ་འོང་ལོ། ཨོ་ལེ། ཨ་ནི་བོད་ཡིག་ཡག་པོ་འདོན་ཤེས་ཀྱི་རེད་བ། བོད་ཡིག་ཁྲག་ཁྲག་ཡིན་ལ། ད་ཅི་དེ་སྣང་དག་ཡོད་མ་རེད། དེ་ནི་ཁོང་དངོས་གནས་དྲང་གནས་སྐད་གྲགས་རེད་སྐད་གྲགས། ཨོ་ཡ། དེ་ནི་སྒོ་ལ་ཡར་གནས་དགོས། འདས་ཟིན་པའི་དེ་ཚོ་བསམ་བློ་བཏང་མ་བཞུགས། ཐུགས་ལྷོད་པོས་ཨོ་ཨོ་ལེ་ཞེས་ནས་ལན་ཅིག་གསན་རོགས་གནང་། གཏམ་དཔེ་ལས་ལ་དཀའ་སྡུག་ཡོང་དུས་སེམས་ཤུགས་ཆག་མ་སྡོད། བསམ་དོན་ཆེན་པོ་ཁག་པོ་རེད། དགའ་བའི་ལས་ལ་སྡུག་རུས་དགོས། འཇིག་རྟེན་དེ་དཀའ་སྡུག་མེད་པའི་མི་གཅིག་ཀྱང་མི་སྲིད། རིག་པ་གཅིག་བྱུང་ཧུར་ཐག་གནང་ཡང་འབྲས་བུ་ཁྱེད་ལ་སུ་ཞུ། རྒྱབ་སྐྱོར་གནང་མཁན་སྙིང་ནས་མ་བརྗེད། དེ་ནི་རང་གི་ཆོས་བཟང་། བུད་པའི་དུས་ལ་ཚང་མ་ཆ་ཚང་བ། མི་ལབ་པ་དེ་ནི་རྣ་ལ་ཉན་མི་འདུག་པ་ཞུ། མགྱོགས་པོ་ཞེ་ན་འདུག་བས། མགྱོགས་པོ་ཞེ་ན་འདུག་ཁོང་ལ་མགྱོགས་པོ་ཞེ་ན་འདུག་ཨ། ཡ། ད་ལྟ་རེད་ལ། ང་གཞས་ཞེ་དྲག་ཤེས་ཀྱི་མེད་ལ། ཡིན་ནའི་ཉན་ཡས་དགའ་པོ་ཡོད་ལ། ཨ་ནི་གཞས་ཚིག་ཚང་མ་ཤེས་ཀྱི་མི་འདུག་ཡིན་ནའི་ཚིག་མགོ་དེ་དྲན་སྲིད་ཀྱི་ལ། ལགས་སོ་ལགས་སོ། ཨོ་ཡ། དེ་ནས་འདི་ཚངས་དབྱངས་རྒྱ་མཚོའི་མགུར་གླུ་འདོན་ཤེས་ཀྱི་རེད་བ། ཤ་དེ་ཁྲོམ་དེ་ཤེས་ཀྱི་རེད་བ། མཉམ་པོ་བཏང་འགྲིག་གི་རེད། ལགས་སོ་ལགས་སོ། མཉམ་པོ་བཏང་ཡ། གཅིག་གཉིས་གསུམ། ཤ་དེ་ཁྲོམ་ཁྲོམ་དཀར་མོ་ཐ་ཡ་ཐང་། ཐག་རིང་རྒྱང་ལ་མ་འགྲོ། ལི་ཐང་གྲོང་ནས་སླེབས་ཡོང་། ཐག་རིང་རྒྱང་ལ་མ་འགྲོ། ལི་ཐང་གྲོང་ནས་སླེབས་ཡོང་། ཨོ་ལེ། དེ་ནས་དབྱིན་ཇིའི་གླུ་ཅིག་བླངས་ན་འགྲིག་རེད་བ་རྒན། དབྱིན་ཇིའི་གླུ་ཡག་པོ་ཅིག་བླངས་ན། དཔེ་ཡག་པོ་འདུག་བ། ཁྱེད་དེ་དངོས་གནས་དྲང་གནས་བོད་ཀྱི་བུ་མོ་གི་གཤིས་ཀ་མཚོན་ཐུབ་ཀྱི་འདུག་བ། ད་ཕྱི་ལོགས་བསྡད་ཡོད་ན་ཡིན་ནང་ལོགས་བསྡད་ཡིན་མཁན་དེ་ཁྱད་པར་འདི་ཙམ་རྒྱུག་འགྲོ་ས་ད་ཕལ་ཆེར་རྒྱུག་ས་ཨ་ད་རྒྱབ། ད་རྒྱུག་འགྲོ་ས་རེད་དེ་ནས། རྒྱུག་འགྲོ་ས་རེད་དེ་ནས། ཡ་དེ་ནས་དབྱིན་ཇིའི་གླུ་ཅིག་ཡག་པོ་ཅིག་བླངས་རོགས་བྱེད། ད་དབྱིན་ཇིའི་གླུ། བེད་སྤྱོད་བཏང་ན་དབྱིན་ཇི་གླུ་ཚང་མ་བརྗེད་སོང་ལ། ད། ང་ཧ་གོ་མ་སོང་། གཞས་བཏང་ཤེས་ཀྱི་མེད། ལགས་སོ་ལགས་སོ། ལགས་སོ། དེ་རིང་ཡག་པོ་ཞེ་དྲག་བྱུང་ལ། དངོས་གནས་ཡག་པོ་བྱུང་སོང་། ང་ཡིན་ན་ཡང་དཔེ་སེམས་དགའ་པོ་བྱུང་སོང་དངོས་གནས། ད་ང་འགྲོ་གི་ཡོད་ཅག་ལ། ཨ་ལ། ད་ང་དུས་ཚོད་ཟིན་བཞག་འགྲོ་དགོས་ཀྱི་ལ། ཨོ་ལགས་སོ་ལགས་སོ། རེད་རེད་རེད། ཡ་དེ་རྒན་ལགས་འདི་རྗེས་མ་ང་ཚོ་ཁོམ་པ་དང་བསྟུན་ནས་ཡང་བསྐྱར་མཇལ་ཡོང་། ཨོ་རེད། ལགས་སོ་ལགས་སོ། འདི་ཡིན་ན་ང་ཚོ་བོད་ཀྱི་དེ་རི་མོ་མང་པོ་ཡོད་རེད། དེ་ཁྱེད་རང་དེ་ཡག་པོ་ཅིག་བལྟས་དང་། སྙིང་རྗེ་མོ་ཞེ་དྲག་ཡོད་རེད། ཨོ་ལེ་ཐུགས་རྗེ་གནང་། སྐུ་ཚེ་རིང་ཨ། བཀའ་དྲིན་ཆེ། ཨོ་ཡ། རྗེས་མ་མཇལ་ཡོང་ཨ། ཨོ་ཡ་བཀའ་དྲིན་ཆེ། རྒན་ཁོང་ཨེ། ཨོ།